མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྒྱལ་དབང་སྐལ་བཟང་རྒྱ་མཚོའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་124་བ། དེའི་ཚེ་འབྲས་སྤུངས་སྔགས་པ་གྲྭ་ཚང་དང་། སེ་ར་སྔགས་པ་གྲྭ་ཚང་གཉིས་ཀས་རྡོ་རྗེ་འཇིགས་བྱེད་ཀྱི་དབང་གི་དོན་དུ་གསོལ་བ་བཏབ་པ་ན། དོན་གཉེར་ཅན་མཐའ་ཡས་པ་བྱུང་སྟེ། འབྲས་སྤུངས་སྔགས་པ་ཚོགས་ཡོངས་དང་། དེ་མོ་སྤྲུལ་སྐུ་རིན་པོ་ཆེ་སོགས་སྤྲུལ་སྐུ་དང་། བླ་མ་ཀུན་པས། བླ་མ་དགེ་བའི་བཤེས་གཉེན་མང་ཆེ་བ་བཅས་དགེ་འདུན་2280་སྐོར་ལ་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་མའི་དབང་སྟ་གོན་དང་བཅས་པ་རྒྱས་པར་སྩལ་ཞིང་། དེ་ནས་མུ་མཐུད་དེ་སེ་ར་སྔགས་པ་ཚོགས་ཡོངས་དང་དགེ་བའི་བཤེས་གཉེན་ཆེས་མང་བ་བཅས་ལ་ཡང་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་སྟ་གོན་དང་བཅས་པ་རྒྱས་པར་སྩལ། བྲག་ཡིབ་སྤྲུལ་པའི་སྐུས་གསོལ་བ་བཏབ་སྟེ། དགེ་འདུན་1000་ལྷག་ཙམ་ལ་བྱང་ཆུབ་ལམ་རིམ་ཆེན་མོའི་ཞལ་ལུང་རྒྱས་པར་སྩལ་ཞིང་། ཉུང་ཤས་ཤིག་ལ་ཐུགས་རྗེ་ཆེན་པོ་11་ཞལ་དཔལ་མོ་ལུགས་ཀྱི་དབང་ཆེན་ཡང་སྩལ། དེ་ནས་ཁྲི་ཆེན་ངག་དབང་མཆོག་ལྡན་ལ་རྡོ་རྗེ་འཇིགས་བྱེད་ཀྱི་འཕྲུལ་འཁོར་ཁམས་གསུམ་ལས་རྣམ་པར་རྒྱལ་བའི་ཉི་མ། ཉི་འོད་མ་བུ་རྣམས་ཀྱི་ཟབ་ཁྲིད་གསན་ཞིང་ཕྱག་ལེན་ཡང་སྦྱོར་བར་མཛད། གཞན་ཡང་ཁྲི་ཆེན་ནཱ་རོ་ཆོས་དྲུག་གི་ཟབ་ཁྲིད་དང་། དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་དང་། དུས་འཁོར་སྦྱོར་དྲུག་གི་ཟབ་ཁྲིད་རྣམས་རྒྱས་པར་གསན། དེ་ནས་ཨང་དཀར་ཞབས་དྲུང་གིས་གསོལ་བ་བཏབ་ནས་བདེ་ལམ་གྱི་ཟབ་ཁྲིད་སེམས་བསྐྱེད་མཆོད་པ་དང་བཅས་རྒྱས་པར་གནང་། དེ་ནས་སྐུ་མཚམས་ཤིག་གི་ནང་དུ་མི་རྟག་པའི་སྣང་ཚུལ་ལ་མགུར་དབྱངས་མཛད་པ་ནི། ནས་བཟང་སྤང་ལ་སྐྱེ་བའི་སྤང་རྒྱན་མེ་ཏོག་བཀྲ་ཡང་། དགུན་གྱི་ཁ་རླུང་འཚུབ་དུས་རྡུལ་ཕྲན་ཙམ་དུ་འཐོར་བའི། ད་ལྟ་མདང་བཀག་ཚར་དུས་དཀོན་མཆོག་དྲུང་དུ་ཕུལ་དང་། སྔོན་བསགས་སྦྱིན་པའི་འབྲས་བུ་འདོད་དགུའི་ལོངས་སྤྱོད་འབྱོར་ཡང་། ནམ་ཞིག་གང་ཟག་གཞན་གྱིས་བདག་བཟུང་རྫས་སུ་འགྱུར་བས། ད་ལྟ་རང་དབང་ཡོད་དུས་སྦྱིན་པའི་ཞིང་ལ་ཕུལ་ཞིག་རྩལ་གསུམ་དར་ལ་རྫོགས་པའི་གཡུ་འབྲུག་སྐད་གསང་མཐོ་ཡང་། དབྱར་གསུམ་ནམ་ཟླའི་ཐ་མར་སྒྲ་སྐད་ཉམས་པར་འགྱུར་བས། ད་ལྟ་ཁ་ལ་མཆོད་དུས་དབྱར་རྔ་དར་བའི་སྒྲོག་དང་། མཐུན་འཇུག་འཇིག་རྟེན་ལས་ལ་གསུང་སྙན་འགྱུར་ཁུག་འཁོལ་ཡང་། ནམ་ཞིག་འགྲིམ་པའི་ལམ་ལ་དབུགས་ཀྱང་ཆད་པར་འགྱུར་བས། ད་ལྟ་མ་སྐྱེས་བདེ་དུས་གྲགས་སྟོང་བདེ་བར་འབུངས་ཤིག་མཁའ་ལ་རྒྱན་དུ་ཆགས་པའི་སྤྲིན་དཀར་ལང་ཚོ་གསར་ཡང་། དྲག་པོའི་རླུང་དང་འཕྲད་ནས་ཕྱོགས་བཅུར་འཐོར་བར་ངེས་སོ། ད་ལྟ་ལང་ལོང་འཁྲུགས་དུས་སྦྲང་ཆར་བཅུད་དུ་ཕོབ་དང་། ཁུ་ཁྲག་གཞན་གྱི་རྫས་ལ་བདག་བཟུང་ལུས་འདི་འཆོར་ཡང་། ནམ་ཞིག་མི་གཙང་རྫས་བཞིན་འབྲེལ་མེད་འདོར་བར་གྱུར་བས། ད་ལྟ་རྩལ་སྟོབས་ལྡན་དུས་དགེ་བའི་བྲན་དུ་བཀོལ་ཞིག་དྭངས་གསལ་ཡིད་ལ་འཐད་པའི་ཉལ་འགྲོ་ལྷུང་ལྷུང་འབབ་ཀྱང་། མི་རིང་ཐིགས་པ་ཙམ་ཡང་ལུས་མེད་སྐམ་པར་གྱུར་གྱི། ད་ལྟ་རྒྱུན་བཟང་བབས་དུས་རྩི་ཐོག་ཟས་སུ་དྲོངས་དང་། རང་སྡེ་གཞན་ལ་གནོད་པའི་ཐབས་ཚུལ་སྣ་དགུ་འགྱུར་ཡང་། ནམ་ཞིག་མིང་དོན་ཙམ་ཡང་འཆར་བར་རྨོངས་པར་གྱུར་གྱི། ད་ལྟ་བློ་རིག་གསལ་དུས་ཟབ་རྒྱས་གདམས་ངག་སྒོམས་ཤིག་ཚོང་འདུས་ས་ཡི་ལྟེ་བར་ལྷོ་བྱང་ཚོང་ཕྲུག་འཛོམས་ཡང་། ཞག་གསུམ་ནང་བར་དུས་སུ་སོ་སོ་གྱེས་པར་འགྱུར་བས། ད་ལྟ་ཡུད་ཙམ་ཚོགས་དུས་འཁོན་དང་མཐུན་གྲོགས་སྤོང་དང་། ཚེ་སྔོན་ལས་ཀྱིས་བཀུག་པའི་དགྲ་གཉེན་བྱམས་ལྡན་ཆེ་ཡང་། མི་རིང་རིགས་དྲུག་གནས་སུ་སོ་སོར་འགྲོ་བར་འགྱུར་བས། ད་ལྟ་རིས་སུ་བཅད་ནས་དགོས་མེད་ཆགས་སྡང་སྤོངས་ཤིག་སྟོན་དུས་མཁའ་ལ་ཤར་བའི་ཉ་རྒྱུའི་གནམ་འཕང་མཐོ་ཡང་། འཛམ་གླིང་ས་འདིར་གནས་པའི་སྐྱེ་བོའི་ཚ་གདུང་ཅན་ལ། ལུས་སེམས་དགའ་བདེ་སྐྱིད་པའི་ཤུགས་འབྱུང་འོད་དཀར་འགྱེད་དོ། གཞན་ལ་ཕན་བདེ་འདོད་པ་རང་སེམས་ཁོང་ནས་གནས་ཀྱང་། ཕྱོགས་དེའི་སྐྱེ་བོ་ཀུན་གྱི་དོན་གཉིས་དཔལ་དུ་འགྱུར་བའི། ལུས་ངག་ཚུལ་འཆོས་སྤོངས་ཏེ་ལྷག་བསམ་བཟང་བོ་སྐྱེད་ཅིག་ཀླུ་དབང་གཙུག་གི་ནོར་བུ་ཕྱོགས་ལྷུང་རྟོག་པ་མེད་ཀྱང་། མཆོད་དང་ཀིརྟི་ཆེན་པོས་རྩེ་གཅིག་གསོལ་བ་བཏབ་ལ། གང་བསམ་རེ་བའི་འབྲས་བུ་ལེགས་རྩེར་སྩོལ་བར་ངེས་སོ། བླ་མ་སྐུ་གསུམ་དབང་ཕྱུག་འགྲོ་ལ་ཉེ་རིང་སྤངས་ཀྱང་། མོས་གུས་ལྟེམ་རྐྱང་མེད་པར་རྩེ་གཅིག་དྲན་པ་དེ་ལ། འདི་དང་ཕྱི་མ་ཀུན་གྱི་ལེགས་ཚོགས་འགྲུབ་པར་ངེས་སོ། དབང་པོ་བསླད་པའི་མཐུ་ཡིས་མཁའ་ལ་སྣང་གྲགས་མཚར་ཡང་། གསོ་བྱེད་མིག་སྨན་རྣོན་པོས་སྦྱང་བའི་ཐོས་མ་ཐག་ཏུ། རབ་རིབ་སྣང་བ་ལོག་པའི་སྟོང་གསལ་རྗེན་པར་འཆར་རོ། དངོས་འཛིན་གདོན་གྱིས་དཀྲུགས་པའི་ཀུན་རྫོབ་ཅི་ཡང་འཆར་མོད། འཁྲུལ་བའི་རང་མཚང་གཅོད་པའི་རིགས་ཤེས་ལྟ་བུའི་ངོ་ན། བློ་འདྲི་སྣང་བ་ལེགས་པའི་གནས་ལུགས་ལྟད་མོ་ལྟོས་ཤིག་སྟོང་གསལ་མཁའ་ཡི་ངོས་ན་ཚུགས་ཐུབ་བདེན་པར་མེད་ཀྱང་། རྒྱུ་རྐྱེན་རྟེན་འབྲེལ་མང་བོ་ཚོགས་པའི་འཇའ་ཚོན་རི་མོ། གཏད་མེད་ཅིར་ཡང་འཆར་བའི་ངོ་མཚར་འདི་ལ་ལྟོས་དང་། དཔྱད་ན་འདི་ཕྱིའི་བྱ་བའི་ངོས་བཟུང་ཅི་ཡང་མེད་ཀྱང་། རྒྱུ་རྐྱེན་ཆ་ཤས་མང་བོར་ བཏགས་ཡོད་མིང་ཙམ་འདི་ལ། ཞབས་ཕྱི་ཐམས་ཅད་འཐབ་པས། སྒྱུ་མ་འདི་ལ་གཟིགས་དང་། བདེན་དངོས་སླུ་བ་མེད་པས། དམིགས་གཏད་གང་ཡང་མེད་ཅིང་། ཁོག་ཡངས་བྲག་གི་ཕུག་པར། སྒྲ་སྙན་བྲག་ཅའི་དབྱངས་ཀྱིས། རང་འཛིན་ཤེས་པར་བྱེད་པའི། ནུས་པ་ཐོགས་མེད་བཞིན་དུ། བསླུ་མེད་དོན་ལ་གྲུབ་པའི། སྙིང་པོ་ཆ་ཙམ་མེད་ཅིང་། དོན་ལྡན་ཚིག་གི་ཕྲེང་བ། འདི་ལྟར་སྤེལ་བའི་གཏམ་གྱིས། ཀུན་རྫོབ་འགྲོ་བ་མང་པོར། ཕན་པ་རྒྱ་ཆེར་གྱུར་ཅིག་ཅེས་སོ། དེ་ནས་ཁྲི་ཆེན་ངག་དབང་མཆོག་ལྡན་ལ་རྒྱལ་ཚབ་དར་མ་རིན་ཆེན་གྱིས་གསུང་ཕལ་ཆེ་བའི་ལུང་གསན་ནོ། དེ་ནས་ཁྲི་ཆེན་ངག་དབང་མཆོག་ལྡན་ལ་གསོལ་བ་ཡུན་རིང་དུ་བཏབ་སྟེ། དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ། རྗེ་ཡབ་སྲས་ནས་བརྒྱུད་པ། དེང་སང་རྒྱུན་ཆད་དུ་ཉེ་བ་ལ་ཐུག་པས་ཁྲི་ཆེན་རྡོ་རྗེ་འཆང་གིས་རྒྱུན་ཞིག་བཞེས་ནས་གནང་ཐུབ་པ་ཞིག་དགོས་ཞེས་ཡང་དང་ཡང་དུ་གསོལ་བ་བཏབ་པ་ན། ཁྲི་ཆེན་སྐུ་ན་མཐོ་ཡང་རྒྱལ་བ་མཆོག་གི་བཀའ་དང་འཇམ་མགོན་བསྟན་རྒྱས་ལ་དགོངས་ཏེ། དཀའ་བ་ཆེན་པོས་གསན་ནས། རྒྱགས་བསྙེན་སོགས་ལེགས་པར་བསྒྲུབས་ཏེ་རྗེ་འདི་པ་ལ་འབུལ་བར་མཛད། རྗེ་འདིས་ཀྱང་གོང་བསྙེན་སོགས་རྒྱུད་དང་མཐུན་པར་ལེགས་པར་བསྒྲུབ་པར་མཛད་ནས། དཔལ་དུས་ཀྱི་འཁོར་ལོའི་དབང་དང་མན་ངག་འཆད་པ་ལ་འཇིགས་པ་མེད་པའི་གནས་ཐོབ་པར་མཛད་དོ། དེ་ནས་དྭགས་པོ་དགེ་བཤེས་ཀྱིས་གསོལ་བ་བཏབ་པ་ལ་བརྟེན་ནས། འབྲས་སྤུངས་འདུ་ཁང་ཆེན་མོར་སྡེ་སྣོད་འཛིན་པ་4000་ཙམ་ལ་དྲང་ངེས་རྣམ་འབྱེད་ཕྱག་23་གྱི་བར་དུ་དཀའ་བའི་གནས་རྣམས་དྲི་མ་མེད་པའི་རིགས་པས་མཐའ་ཆོད་པར་མཛད་དེ་རྒྱས་པར་གནང་བས། རྒྱལ་བ་ཙོང་ཁ་བ་རང་ཉིད་སླར་ཡང་འཇིག་རྟེན་འདིར་དངོས་སུ་བྱོན་པ་ཇི་ལྟ་བ་བཞིན་དུ་གྱུར་ཏོ་ཞེས། དེ་དུས་ཀྱི་སྡེ་སྣོད་འཛིན་པ་མཐའ་དག་གསུང་ངོ་། དེ་ནས་ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཆོག་ལྡན་ལ་ཕྱག་རྡོར་འཁོར་ཆེན་གྱི་དབང་གསན་ནས་ཡི་དམ་འདིའི་བསྙེན་སྒྲུབ་སོགས་མཐར་ཕྱིན་པར་མཛད་དོ། དེ་ནས་འབྲས་སྤུངས་སྔགས་པ་བླ་སེར་ཞལ་སྔ་ནས་ཀྱིས་གསོལ་བ་བཏབ་ནས། སྡེ་སྣོད་འཛིན་པ་700་སྐོར་ལ་དཔལ་གསང་བ་འདུས་པའི་རྩ་རྒྱུད་འགྲེལ་བ་སྒྲོན་གསལ། རྗེ་བདག་ཉིད་ཆེན་པོས་མཛད་པའི་དུས་དོན་མཆན་བུ་མཐར་དཔྱོད་དེ་འགྲེལ་བ་བཞི་སྦྲགས་ཀྱི་བཤད་རྒྱུན་རྒྱས་པར་སྩལ་བས། གསང་ཆེན་རྡོ་རྗེ་ཐེག་པའི་བསྟན་པ་ཉི་མ་ལྟར་གསལ་བར་མཛད་དོ། དེ་ནས་ཤིང་མོ་གླང་གི་ལོ་སྡེ་སྣོད་འཛིན་པ་མང་གསོལ་བ་བཏབ་ནས། དད་ལྡན་6000་སྐོར་ལ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དབང་བཞི་སྟ་གོན་དང་བཅས་པ་རྒྱས་པར་གནང་། དེའི་ཚེ་དབང་དངོས་གཞིའི་ཉིན་ནམ་མཁའ་ཤིན་ཏུ་དྭངས་པ་ལས་མེ་ཏོག་གི་ཆར་བབ་པ་བྱུང་ཞིང་། རིག་པ་འཛིན་པ་འགའ་ཞིག་ལ་ཡེ་ཤེས་པ་ཕེབས་པ་ཡང་བྱུང་བས་ཀུན་མི་ཕྱེད་པའི་དད་པ་ཐོབ་བོ། མཉྫུ་ཤྲཱིས་གསོལ་བ་བཏབ་ནས། མ་རྒྱུད་ཐམས་ཅད་ཀྱི་གཙོ་བོ་དཔལ་འཁོར་ལོ་སྡོམ་པའི་རྩ་རྒྱུད་དང་། རྗེ་བདག་ཉིད་ཆེན་པོས་མཛད་པའི་སྦས་དོན་ཀུན་གསལ་གཉིས་རྩ་འགྲེལ་སྦྲགས་ནས་གནང་བས། རྗེ་བདག་ཉིད་ཆེན་པོའི་བསྟན་པའི་ཉམས་པ་གསོ་བར་མཛད་དེ། བསྟན་པ་ལ་བཀའ་དྲིན་ཆེ་བར་མཛད་དོ། དེ་ནས་ཆུ་ཁྱི་ལོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས་སྐབས། རྗེ་ཐམས་ཅད་མཁྱེན་པའི་རྣམ་ཐར་དང་། བཀའ་དྲིན་དྲན་པའི་དད་གུས་ཤུགས་དྲག་པོ་ཐུགས་ལ་འཁྲུངས་པས། ཐུགས་རྗེས་བསྐུལ་བའི་གསོལ་འདེབས་མགུར་དབྱངས་འདི་ལྟར་མཛད་དོ། གནས་ས་འཛིན་མཐོན་པོ་ལྷུན་ཆགས་པོ། རྗེ་བདེར་གཤེགས་ཀུན་གྱིས་བྱིན་གྱིས་བརླབས། དོན་ཡེ་ཤེས་རང་སྣང་སྒྱུ་འཕྲུལ་གྱི། དཔལ་རྒྱས་པའི་དཀྱིལ་འཁོར་ཆེན་པོ་གྲུབ། རི་སྨན་ལྗོངས་གྲུ་བཟང་ངད་པ་འཐུལ། དུས་གསུམ་དུ་མེ་ཏོག་ལྡིང་ཁང་བཀྲ། ཤིང་གཡུ་ལོ་རྒྱས་པའི་ཚང་ཚང་གིས། རྗེ་བླ་མའི་མཛེས་སྐུ་ཡིད་ལ་ཤར། ཆབ་ལྷང་ལྷུང་འབབ་པའི་ཉལ་འགྲོའི་སྒྲ། ཡུལ་མཁས་སུ་ཕེབས་པའི་འདབ་ཆགས་སྐད། ཆེས་ལེགས་བཤད་དར་དར་སྒྲོག་པ་ཡིས། རྗེ་བླ་མའི་གསུང་དབྱངས་ཡིད་ལ་དྲན། སྟོན་གཡའ་དང་བྲལ་བའི་དགུང་སྔོན་པོར། སྤྲིན་དཀར་སེར་ལང་ལོང་རྩིབས་ཤར་སྦྲང་། ཉི་གཞོན་གྱི་འོད་སྣང་ལམ་ལམ་འདིས། རྗེ་བླ་མའི་མཁྱེན་བརྩེ་ཡིད་ལ་ཤར། སྐུ་གསལ་རྫོགས་མཚན་དཔེའི་རྒྱན་གྱིས་སྤྲས། གསུང་ཟབ་རྒྱས་གདམས་པའི་འདོད་པ་འཇོ། ཐུགས་འོད་གསལ་ཆོས་ཀུན་གཟིགས་མོ་ཅན། རྗེ་བློ་བཟང་གྲགས་པ་སྲས་དང་བཅས། སྔོན་ཐུགས་དམ་ཇི་ལྟར་བཅས་པ་བཞིན། མགོན་དཔུང་གཉེན་སླད་དུ་འདིར་གཤེགས་ལ། ཀུན་བཟང་གི་མཆོད་པ་རྒྱ་མཚོའི་ཚོགས། དབྱིངས་བདེ་ཆེན་ངང་དུ་བཞེས་སུ་གསོལ། ཞིང་རྣམ་དག་བྱིན་རླབས་གཡང་དུ་ཆགས། ཉམས་དགའ་བདེའི་འབྲོག་གི་རི་བོ་ཆེར། རྗེ་རྒྱལ་བའི་ལུང་བསྟན་དགའ་ལྡན་ཞེས། ཕྱོགས་ཀུན་ལས་རྣམ་པར་རྒྱལ་བ་འདིར། ཐུགས་པད་སྟོང་དབྱེར་མེད་ངང་ཉིད་ལ། ཡིད་ཀུན་རྫོབ་འཇའ་ཚོན་ཅི་ཡང་བཀྲ། སྐུ་གཅིག་ལས་རབ་འབྱམས་སྤྲུལ་པའི་སྤྲིན། ཆད་མུ་མཐའ་བྲལ་བར་འགྱེད་བཞིན་དུ། ཆོས་མདོ་སྔགས་ཟབ་དང་རྒྱ་ཆེའི་ལམ། ཐར་འདོད་ཀྱི་འཇུག་ངོགས་གང་ཡིན་པ། ཚིག་སྒྲ་སྦྱོར་མ་ལུས་ཁྲེལ་མེད་དུ། སྐལ་ལྡན་གྱི་འགྲོ་ལ་སྦྱིན་པར་བསྟན། རྗེ་བླ་མ་ཁྱོད་ཀྱི་བཀའ་དྲིན་ལས། བཀའ་མདོ་རྒྱུད་མ་ལུས་གདམས་པར་གོ། མཐར་བྱང་ཆུབ་ཉེ་བའི་ལམ་ངོ་མཐོང་། ཕྱོགས་གོ་སར་ཤར་བའི་འཁྲུལ་བ་བསལ། མགོན་ཁྱོད་ཀྱི་རྣམ་པར་ཐར་བ་ལ། འབངས་རྗེས་སུ་ཞུགས་པའི་གདུལ་བྱ་བདག། དྲིན་ལེགས་པར་བསམ་པའི་མོས་གུས་ཀྱིས། ཡིད་ཁོང་ནས་སྐྱོབ་པའི་རེ་ལྟོས་ཞུ། ཕ་མི་མངོན་བདེ་ཆེན་དབྱིངས་སུ་གཤེགས། བུ་སྐལ་མེད་འཁོར་བའི་འདམ་འདིར་ལུས། དེ་མགོན་སྐྱབས་བར་བའི་མན་ངག་གི། ངག་གདུང་དབྱངས་འདི་ལ་གསན་དུ་གསོལ། ཕར་འགྲོ་བའི་སྤྱོད་ཚུལ་ལ་བལྟས་ན། ཕྱི་རབ་བྱུང་ཆེ་བ་རློམ་ན་ཡང་། ནང་ཚེ་འདི་ཁོ་ནའི་སྣང་ཤས་ལ། ཁོང་ཁྱིམ་པ་ལས་ཀྱང་ཞེན་པ་ཆེ། ཕལ་ཆེ་བོ་ནག་པོའི་ལས་ལ་དགའ། ངན་གཡོ་ཅན་མགོ་འཕང་མཐོ་ལ་དྲན། དེའི་སྙིགས་མར་སྤྱོད་པའི་ངང་ཚུལ་འདིས། སྙིང་རུས་པའི་གཏིང་ལ་ནད་དུ་ཐང་། ཚུར་རང་གི་ངང་ཚུལ་ལ་བལྟས་ན། ཕྱི་དགེ་སྦྱོང་ཚུལ་འཆལ་གྱིས་མཛེས་ཤིང་། ཆོས་སྡེ་སྣོད་ཟབ་མོ་ཐོས་ན་ཡང་། ནང་ཤེས་རྒྱུད་མ་དུལ་ཤིང་ལྟར་རིང་། དབང་ཡིད་ཀྱི་སྣང་བ་གང་ཤར་ལ། དྲན་ཤེས་དང་གཉེན་པོ་མཐུ་ཆུང་བས། ཡིད་དུག་གསུམ་དབང་དུ་ཤོར་ཤོར་ཏེ། རྫས་མི་གཙང་གང་བའི་གསེར་བུམ་བཞིན། ལར་དལ་འབྱོར་ལྡན་པའི་མི་ལུས་འདིས། སྔར་ངན་སོང་རྒྱུ་ཚོགས་བསྒྲུབས་བསྒྲུབས་ནས། དོན་རང་གཞན་ཕན་ངེས་རྣམ་དཀར་གྱི། གདེང་ཆ་ཤས་ཙམ་ཡང་མ་མཆིས་སོ། བདག་ཡིད་ངན་དུས་ཀྱི་ཐ་མར་སྐྱེས། ལས་ཅི་ནས་ཟླ་བའི་ངང་ཚུལ་འདི། ཕ་བླ་མ་ཁྱེད་ཀྱིས་ཉེར་དགོངས་ལ། ཐུགས་བརྩེ་བའི་ལྕགས་ཀྱུས་བཟུང་དུ་གསོལ། ཚེ་འདི་ཕྱི་བར་དོ་གང་དུ་ཡང་། རྗེ་གཅིག་ཆོག་ཁྱེད་རང་མཁྱེན་ལགས་པས། སྐྱབས་རེ་སས་བསླུ་བ་མ་མཛད་པར། མགོན་དཔུང་གཉེན་མཛོད་ཅིག་བླ་མ་མཁྱེན། སྤྱིར་འགྲོ་བ་ཀུན་ལ་བུ་ལྟར་བརྩེ། སྒོས་ཉམ་ཐག་བདག་གི་ཕ་ལགས་ན། སྐུ་མཚན་དཔེས་བརྒྱན་པའི་དཀྱིལ་འཁོར་དེ། འདིར་མངོན་སུམ་སྣང་བས་བསྟན་དུ་གསོལ། དེའི་གནས་སྐབས་ཀུན་ཏུ་ཕན་ངེས་པའི། གསུང་གདམས་ངག་རྣ་བར་སྩལ་དུ་གསོལ། ཐུགས་དམིགས་མེད་བདེ་བ་ཆེན་པོ་དང་། ཡིད་རོ་གཅིག་འདྲེས་པར་བྱིན་གྱིས་རློབས། ཚེ་མི་རྟག་ནུབ་ཀའི་ཉི་མ་འདྲ། ནོར་ལོངས་སྤྱོད་རྩྭ་རྩེའི་ཟིལ་བ་མཚུངས། གཏམ་སྙན་གྲགས་ལུང་སྟོང་རླུང་གི་སྒྲ། ལུས་ལང་ཚོ་སྟོན་དུས་མེ་ཏོག་བཞིན། ལར་འཁོར་བ་སྤྱི་དང་བྱེ་བྲག་གི། མཚང་ངན་པའི་ངང་ཚུལ་གང་མཐོང་ནས། བློ་གཏིང་ནས་ཆོས་ལ་ཕྱོགས་པ་དང་། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ཐོག་མེད་ནས་དྲིན་གྱིས་བསྐྱངས་བསྐྱངས་པའི། མ་རིགས་དྲུག་སེམས་ཅན་ཉམ་ཐག་ལ། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་བློས། རྒྱུད་ལྷག་པར་ཞུགས་པར་བྱིན་གྱིས་རློབས། ཆོས་གང་ཤར་ངོ་ལ་ཕར་བལྟས་ཚེ། རང་རྟོག་བཏགས་རི་མོ་ཙམ་ཞིག་ལས། ཤིན་སྤྲོས་བྲལ་གནས་ལུགས་ཆེན་མོ་དེ། དུས་མྱུར་དུ་རྟོགས་པར་བྱིན་གྱིས་རློབས། ཕྱི་སྣང་བ་ལྷ་དང་ལྷ་མོར་ཤར། ནང་སེམས་རྒྱུད་བདེ་སྟོང་རོལ་པར་ཚིམ། མཆོག་བསྐྱེད་རྫོགས་རྡོ་རྗེའི་རྣལ་འབྱོར་གྱིས། ཚེ་འདི་ལ་གྲོལ་བར་བྱིན་གྱིས་རློབས། རྒྱུད་ཉོན་མོངས་འཕེལ་བའི་བསམ་གཏན་འདྲིས། རྒྱང་རིང་དུ་དབེན་པའི་གནས་བཟང་བོ། ཉམས་བག་ཕེབས་བདེ་དགའ་སྐྱེ་བའི་སར། ཟབ་དོན་ལ་གཞོལ་བར་བྱིན་གྱིས་རློབས། ཆོས་སྡོམ་པ་གསུམ་གྱི་བླང་དོར་ལས། ཕྱིར་ཕྱོགས་པའི་སྡིག་ལྟུང་དྲི་མ་དང་། རྐྱེན་བར་གཅོད་ཕྱི་ནང་འཚེ་བ་ཀུན། དུས་མྱུར་དུ་ཞི་བར་བྱིན་གྱིས་རློབས། ལྷ་འཇམ་དཔལ་ཞི་ཁྲོ་བཀའ་སྡོད་སོགས། སྐུ་ཅིར་ཡང་སྟོན་པའི་རྫུ་འཕྲུལ་གྱིས། རྐྱེན་མཐུན་པའི་ལས་ཀུན་སྒྲུབ་པ་དང་། སྐྱབས་གཡེལ་བ་མེད་པར་མཛད་དུ་གསོལ། བདག་ལུས་ངག་ཡིད་ལ་གསང་གསུམ་གྱི། དཔལ་བྱིན་རླབས་ནུས་མཐུ་ཀུན་སྩོལ་ལ། སྒོ་གསུམ་གྱི་ཅི་བྱེད་སེམས་ཅན་དང་། རྗེ་ཁྱེད་ཀྱི་བསྟན་ལ་ཕན་པར་ཤོག། ཆོས་མདོ་སྔགས་སྒྲ་ཡིས་ས་སྟེང་ཁྱབ། དོན་སྒྲུབ་བརྒྱུད་བསྟན་པའི་ཉི་མ་ཤར། བྲེལ་འཚུབ་ལ་ཕན་བདེའི་དངོས་གྲུབ་འཕེལ། ཡིད་ཅི་བསམ་འགྲུབ་པའི་བཀྲ་ཤིས་སྩོལ། ཞེས་པའོ། དེ་ནས་བྲག་ཡིབ་གདོང་ཁང་སྐུ་སྐྱེས་གསོལ་བ་བཏབ་ནས་དགེ་འདུན་2000་སྐོར་ལ། རྗེ་ཉིད་ཀྱི་གསུང་འབུམ་ཡོངས་རྫོགས་ཀྱི་ལྗགས་ལུང་གནང་། བར་སྐབས་ཤིག་བུང་བ་མང་བོ་མེ་ཏོག་ལ་འཁོར་ཏེ་འཕུར་ལྡིང་གི་མེ་ཏོག་གི་ཟེ་འབྲུའི་བཅུད་བཞིབ་ཅིང་རྒྱུད་མང་སྙན་པའི་སྒྲ་སྒྲོག་པ་གཟིགས་ཤིང་བསམ་པས། སྣང་བ་དཔེ་ཆར་ཤར་བའི་ཉམས་མགུར་འདི་ལྟར་མཛད་དེ། ཡིད་ཅི་འདོད་དངོས་གྲུབ་མ་ལུས་པའི། དོན་བདེ་བླག་སྩོལ་མཛོད་བླ་མ་དང་། ལྷ་ངག་གི་དབང་ཕྱུག་ཡབ་ཡུམ་ལ། བདག་གསོལ་བ་འདེབས་སོ་བྱིན་གྱིས་རློབས། ཤ་མི་གཙང་རྫས་ཀྱི་གོང་བུ་ལ། བློ་གཏད་མེད་སྤྲང་བོ་མང་བོ་ཞིག། ཟས་ཞིམ་པོར་རློམ་ནས་ཟ་ས་འདིར། དཔེ་འདི་དང་མཚུངས་པའི་དོན་གྱི་གླུ། ནོག་ཆུང་བ་ཚེ་འདིའི་ཕུན་ཚོགས་ལ། བློ་ཅོལ་ཆུང་འགྲོ་བ་མང་བོ་ཞིག། ཐབས་དུ་མའི་སྒོ་ནས་ཚོགས་ན་ཡང་། ཡིད་ཙམ་ལས་ཕན་པར་ངེས་མ་མཐོང་། སྟག་ཆུང་གི་བུང་བ་གཞོན་ནུ་འདིས། མདངས་ལྡན་གྱི་མེ་ཏོག་གཅིག་ནས་གཅིག། ཡིད་ཙམ་ལ་འདོར་ལེན་བྱེད་པ་མཐོང་། དཔེ་འདི་དང་མཚུངས་པའི་དོན་གྱི་གླུ། སྙིགས་དུས་ཀྱི་སྐྱེ་བོ་མང་བོ་ཞིག། སེམས་མ་དག་རང་གི་སྣང་ཚུལ་གྱིས། སྐད་ཅིག་ལ་དགྲ་གཉེན་འགྱུར་བ་མཐོང་། བློ་བརྟན་པའི་གྲོགས་པོ་ངེས་མ་རྙེད། ཕྱི་ཁ་མདོག་མཚར་བའི་གཡུ་སྦྲང་ཚོ། ནད་ངན་ལྕགས་ཟེར་བའི་ཆ་ཤས་ཀྱིས། ཁུར་རྒྱུ་བ་ཐོག་ནས་སྡིག་དཀར་རྩེ། དཔེ་འདི་དང་མཚུངས་པའི་དོན་གྱི་གླུ། ཤ་རུས་དང་རྣག་ཁྲག་བཤང་གཅི་སོགས། རྫས་མི་གཙང་ཁོ་ནས་བསྐྱངས་པ་ལ། སྒོ་དབང་པོའི་བུ་ག་དོད་ཙམ་འདིར། ཕྱི་དོར་གྱི་འབྱུང་བ་ངོ་རེ་ཚ། སྐད་གསང་གསང་སྒྲོག་པ་བུང་བའི་གླུ། ཁྱེད་རྣ་བའི་ཡུལ་དུ་སྙན་མོད་ཀྱི། དུས་ནམ་ཡང་ཕན་པའི་དོན་གྱིས་སྟོང་། དཔེ་འདི་དང་མཚུངས་པའི་དོན་གྱི་གླུ། ངོ་མཚར་དང་བཟང་བོའི་གྲགས་པ་དེ། འཕྲལ་ཡིད་ཀྱི་ཡུལ་དུ་དགའ་ན་ཡང་། གྲགས་ཙམ་ནས་གར་སོང་མེད་པར་ཡལ། ཕུགས་ཕན་པའི་ཆ་ཙམ་ངེས་མ་མཐོང་། དབྱར་ལང་ཚོའི་གྲགས་པའི་རྐང་དྲུག་ཚོ། ཡུད་ཙམ་ཞིག་དགའ་མགུ་ལྡང་ན་ཡང་། ད་སེར་བས་འཇོམས་ལ་སྔོན་དུ་ཕྱོགས། དཔེ་འདི་དང་མཚུངས་པའི་དོན་གྱི་གླུ། ལུས་ལང་ཚོ་རྒྱས་པའི་འབྱོར་སྒེག་གིས། དུས་ད་ལྟ་རང་སེམས་དྲག་ན་ཡང་། མཐར་འཆི་བདག་ཕོ་ཉའི་དབང་མེད་དུ། ཕྱིན་ཕ་རོལ་ཡུལ་དུ་ནམ་ཁྲིད་ན། ཁོང་འདུ་ཤེས་འཁྲུལ་བའི་དགྲ་མ་ར། སྨན་ཀ་བར་ངན་ལ་མི་བསྙེན་པར། རྫས་ཕྱི་སའི་དྲི་ལ་ངང་གིས་འདུ། དཔེ་འདི་དང་མཚུངས་པའི་དོན་གྱི་གླུ། སྙིགས་དུས་ཀྱི་སྐྱེ་བོ་ཕལ་མོ་ཆེ། ཚུལ་གཟུར་གནས་དམ་པའི་ཕྱོགས་ལ་བྱོལ། ངན་གཡོ་ཅན་ནོར་དང་ལྡན་པ་ལ། ཡུལ་རེ་ལྟོས་འཆའ་བ་ཨ་རེ་འཁྲུལ། ཁོང་ཁྲོ་མེད་སྦྲང་རྩི་འདོད་པ་ཚོ། རང་བསྟན་གྱི་མེ་ཏོག་གཞོན་ནུ་མའི། བཅུད་ཅི་འདོད་དྲངས་ནས་མོད་ལ་འདོར། དཔེ་འདི་དང་མཚུངས་པའི་དོན་གྱི་གླུ། དང་ཕྱི་ཐག་མེད་པའི་སྐྱེ་བོ་ཕལ། རང་ཕན་བདེར་སྦྱོར་བའི་དཔྱོད་ལྡན་དང་། གྲོགས་བཟང་བོའི་དྲིན་གྱིས་བསྐྱངས་ན་ཡང་། ཕྱིར་དགྲ་ཡི་ཕྱོགས་བཞིན་འདོར་བ་མང་། བློ་གུ་ཡངས་རྐང་དྲུག་གཞོན་ནུ་ཚོ། གནས་གྲོགས་ལ་ཞེན་པས་མ་བཅིངས་པར། རང་གང་སྐྱིད་ཕྱོགས་ལ་བརྩེ་ཞིང་འགྲོ། དཔེ་འདི་དང་མཚུངས་པའི་དོན་གྱི་གླུ། ཡིད་འདོད་ཡོན་འཆང་བས་མ་བཅིངས་པར། གནས་ཉམས་སུ་དགའ་བ་དབེན་པའི་ཚལ། དོན་བསམ་དགའི་རྣལ་འབྱོར་ལྷུར་ལེན་པར། མི་ཁོ་བོ་སྙིང་ནས་ཡིད་སྨོན་འཆའ། དེའི་དབྱར་གྱི་ཟླ་བ་ཐ་མའི་ཚེ། དམར་སེར་གྱི་མེ་ཏོག་འཛུམ་གྲོལ་ཞིང་། སྟེང་དྲོ་འཇམ་ཉི་མ་གོང་ཞིག་ལ། ཡིད་སྐྱོ་གྲོགས་བུང་བ་མང་བོ་ཞིག། ལང་ལོང་གི་ཟློས་གར་རྩེ་བ་ན། དཔེ་སྦྲང་རྩིར་སྤྱོད་པའི་སྣང་ཚུལ་རེ། དོན་རྐང་བོར་བཅད་པའི་མགྲིན་གླུ་འདིར། བདག་དབྱངས་ཅན་དགྱེས་པའི་རྡོ་རྗེས་སྦྱར། ཞེས་པའོ། དེ་ནས་ལྷ་བཙུན་ཐོ་ཡོན་དར་རྒྱས་ཀྱིས་གསོལ་བ་བཏབ་ནས། དགེ་འདུན་1500་སྐོར་ལ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་དབང་སྟ་གོན་དང་བཅས་པ་རྒྱས་པར་སྩལ། དེ་ནས་རྟ་ཚག་རྗེ་དྲུང་གིས་གསོལ་བ་བཏབ་ནས། རྗེ་རིན་པོ་ཆེའི་གསུང་འབུམ་ཡོངས་རྫོགས་ཀྱི་ལྗགས་ལུང་དང་། ས་སྐྱའི་གསེར་ཆོས་13་སོགས་ཆོས་བཀའ་མང་དུ་སྩལ། དེ་ནས་ཆུ་བཟང་སྤྲུལ་པའི་སྐུས་གསོལ་བ་བཏབ་ནས། དད་ལྡན་300་སྐོར་ལ་ཚེ་དཔག་མེད་ལྷ་དགུའི་དབང་སྟ་གོན་དང་བཅས་པ་སྩལ་ཞིང་། ཉུང་བསྡུས་ཤིག་ལ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཡང་སྩལ། དེ་ནས་ཇིང་གིར་བའི་དགེ་སྒྲུབ་པ་མི་སྣ་ཕོན་ཆེ་བ་འབྱོར་བའི་ཚེ། ཇིང་གིར་གྱི་མཁན་པོ་ཁྲི་ཐོག་པ་དགེ་འདུན་གྲགས་པས་ཞལ་གདམས་ཤིག་དགོས་ཞེས་ནན་ཆེན་པོས་བསྐུལ་བ་ལ་བརྟེན་ནས། རྗེ་རིན་པོ་ཆེས་བསྟན་པའི་སྙིང་པོ་ལ་ཉམས་ལེན་བྱེད་ཚུལ་གྱི་གནད་ཀྱི་ཞལ་གདམས་དང་། དད་ལྡན་ཁྱིམ་པ་དག་ལ་ཕན་འདོགས་ཚུལ་སོགས། གནད་དོན་ཚང་བའི་ཞལ་གདམས་འདི་ལྟར་གནང་སྟེ། བསྟན་པ་དང་མཇལ་བའི་མི་ལུས་རྣམ་པར་དག་པ་ནི་ཐོབ། གཞུང་ལུགས་ཆེན་མོ་རྣམས་ཐོས་བསམ་གྱིས་གཏན་ལ་ཕབ་ནས་བླང་དོར་བྱ་བའི་གནད་ཀྱང་ལེགས་པར་མཁྱེན་པ་ཡིན་པས་ན། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། སྐྱེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར། ཞེས་གསུངས་པ་ལྟར། སྔར་ཐོས་པའི་དོན་རྣམས་རང་གི་རྒྱུད་སྟེང་དུ་བསྐོར་ནས་ཉམས་སུ་བླངས་ཏེ། སེམས་ཁོ་ན་འདུལ་བའི་ཐབས་སུ་འགྲོ་བ་ཞིག་མཛད་དགོས་ལ། དེ་ཡང་མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། ལང་ཚོ་ཡོལ་བ་རྣམས་ཀྱི་གནས་པ་བདེ། ཞེས་གསུངས་པ་ལྟར། རབ་ཚེ་འདིའི་གཉེན་བཤེས་འཁོར་སློབ་སྦྱིན་བདག་སོགས་ཀྱི་འགྲོགས་འདྲིས་ཐམས་ཅད་སྤངས་ནས། དབེན་པའི་རི་སུལ་དུ་ལུས་ལ་དྲང་སྲོང་གི་རྒྱལ་མཚན་འཆང་། ངག་བླ་མ་ལྷའི་གསོལ་འདེབས་དང་། གསང་སྔགས་ཟབ་མོའི་སྡེབ་སྦྱོར་ལྷང་ལྷང་བ། དཀོར་ཟས་དང་གྲིབ་ཀྱིས་མ་སྦགས་པའི་རིག་པ་དྭངས་སང་ངེ། སེམས་ཚེ་འདིའི་རེ་དོགས་ཀྱིས་ཀྱང་མ་བཅིངས་པའི་གུ་ཡངས། སྒོ་གསུམ་སྡིག་ལྟུང་དང་མ་འདྲེས་པའི་བློ་བདེ། སེམས་ཆོས་དང་འདྲེས་པའི་ཉམས་ལེན་རྡོ་རུས་ཐིགས་པ་ཉམས་དགའ་ཡལ་ལེ་བ་བྱུང་ན། འདུན་མ་ལ་དེ་ལས་ལེགས་པ་གཞན་ཅི་ཡོད། མི་ལུས་ཐོབ་པའི་གོ་བཅད་པ་ཡིན་མོད། དེ་ལྟ་ན་ཡང་རང་རེས་འཆད་སྤེལ་གྱི་བྱ་བ་རྒྱ་ཆེན་པོ་ལ་ཞུགས་པའི་གཞན་དབང་ཅན་ལ་དེ་ལྟ་བུའི་འཁྲུལ་བ་རྦད་ཆོད་ཅིག་འབྱུང་བར་དཀའ་ན་ཡང་། འཕྲལ་གྱི་འདོད་ཡོན་ཟད་སྲིད་ཐམས་ཅད་ལ་བདག་དེ་རིང་ཡང་མི་འཆི་བའི་ཆ་མེད་པ་ལ། འདི་དག་བྱུང་བས་ཅི་ཡང་བྱེད་སྙམ་དུ་བྱས་ནས་ཆགས་ཞེན་གྱི་འཆིང་བ་ལྷོད་གང་ཐུབ་དང་། སྔར་རང་དོན་ལ་དེ་ཙམ་འབད་དུ་བྱས་ཀྱང་ཕན་གང་ཡང་མ་ཐོགས། གཞན་དོན་སྙིང་དུ་བཅངས་ན་ད་གཟོད་སངས་རྒྱས་ཀྱི་གོ་འཕང་ཐོབ་ངེས་ཡིན་པ་ལ། སྔོན་ཆད་དཀའ་ལ་དོན་མེད་པའི་བྱ་བའི་འདིས། ད་བྱ་བ་ཅི་བྱེད་ཐམས་ཅད་སེམས་ཅན་ཁོ་ན་ལ་ཕན་ཐོགས་པ་ཞིག་བྱེད་སྙམ་པའི་བསམ་པ་བཟང་བོ་དང་། དེ་ལྟར་ཤོག་ཅིག་སྙམ་པའི་སྨོན་ལམ་དུ་རྟག་པར་ཡང་ནས་ཡང་དུ་གསལ་བཏབ། དགེ་སྦྱོར་ཐམས་ཅད་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཀྱང་ཟིན་པར་བྱས་ནས། གཙོ་བོར་གསང་སྔགས་བླ་མེད་ཀྱི་བསྐྱེད་རྫོགས་ཟབ་མོ་དང་འབྲེལ་བར་རྟག་པར་ལྷའི་ང་རྒྱལ་དུ་རེ་བ་དང་། བདེ་སྙན་སོགས་ལ་འབད་པར་མཛད་ན་དེ་བས་ལྷག་པ་གཞན་དུ་ཅི་ཞིག་ཡོད་པས། ཡུལ་ཕྱོགས་གང་དུ་གནས་དང་དབེན་མི་དབེན་ལ་མ་ལྟོས་པར་སེམས་ཀྱི་དགེ་སྦྱོར་འདི་ཁོ་ན་གཙོ་བོར་ཡིན་མོད། ལྷག་པར་བསྟན་པ་རྫོགས་ལྡན་གྱི་དུས་ལ་བབ། གཞི་ཡོངས་སུ་རྫོགས་པ་སྲུང་བ་ལས། དེང་སང་བསླབ་པའི་སྣ་གཅིག་སྲུང་བ་ཕན་ཡོན་ཆེ་བར་གསུངས་པ་བཞིན་དུ། བླ་མ་དགེ་བའི་བཤེས་གཉེན་དང་གྲྭ་ས་ཆེན་པོ་མང་དུ་བཞུགས་པའི་གནས་ལས། ཕྱོགས་མཐར་བསྟན་པའི་ཁུར་བསྣམས་ན། ཕན་ཡོན་ལྷག་པར་ཆེ་བས་ཕྱོགས་དེར་གཏན་ཆགས་པར་བཞུགས་པའི་འདུན་པས། འཆད་སྤེལ་སོགས་བསྟན་པའི་བྱ་བ་རྒྱ་ཆེན་པོ་ལ་མ་ཞུམ་པའི་སྙིང་སྟོབས་བསྐྱེད་པར་མཛོད། ཕྱོགས་དེའི་སྐྱེ་བོ་ཕལ་མོ་ཆེ་སྣོད་རུང་གི་གཙོ་བོ་ཆོས་ལ་དད་པ་ཤིན་ཏུ་ཆེ་ཞིང་བསྟན་པ་དང་ལྡན་པ་ཡིན་འདུག་ཞེས། རབ་ཏུ་བྱུང་བ་རྣམས་བདེ་ལེགས་ཐམས་ཅད་ཀྱི་རྩ་བ་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་བཅས་པ་ཕྲ་མོ་ཚུན་ཆད་ཀྱང་ལག་ལེན་ལ་འདེབས་གང་ཐུབ་དང་། བྱང་སེམས་དང་གསང་སྔགས་ཀྱི་སྡོམ་པ་ལ་དེང་སང་གཏམ་ཙམ་ཞིག་ལས་ལག་ལེན་བྱེད་མི་སྲིད་པ་མཐར་འདུག་པས་ན། སྡོམ་པ་དེ་གཉིས་ལ་ཡང་བསླབ་ཚུལ་སོགས་རང་རང་གི་སྣོད་རུང་རྣམས་ལ་ལེགས་པར་ཁྲིད་ནས་བླང་དོར་གྱི་བྱེད་ཐུབ་པ་ཞིག་དང་། སྡོམ་པ་ལས་འགལ་བའི་ཉེས་ལྟུང་བྱུང་བའང་། ཉིན་མོར་བྱུང་བ་རྣམས་ནུབ་མོ་དང་། ནུབ་མོ་བྱུང་བ་རྣམས་ནངས་པར་དཀོན་མཆོག་གི་རྟེན་ལ་སོགས་པའི་དྲུང་དུ་སྤྱི་བཤགས་དང་། སྤྱིར་བཅོས་ལྟུང་བཤགས་ལ་སོགས་པའི་སྒོ་ནས་བཤགས་པ་བྱེད་དགོས་པའི་བསླབ་བྱ་ནན་ཏན་མཛད་ནས། ལག་ལེན་ལ་ཐེབས་པ་ཞིག་བྱུང་ན། རྒྱུད་དག་པ་དང་ངོ་ཚ་ཁྲེལ་ཡོད་སྐྱེ་བ་སོགས་ཀྱི་དགེ་བ་ལྷག་པར་ཆེ་བ་ཡིན། གཞན་ཡང་མདོ་སྔགས་ཀྱི་གཞུང་ལུགས་ཆེན་མོ་རྣམས་ལ་སློབ་སྦྱོང་བྱེད་དུ་བཅུག་ནས། དེའི་དོན་རྣམས་ལག་ལེན་ལ་ཐེབས་པའི་ཕྱིར། བྱང་ཆུབ་སེམས་ཀྱི་རིམ་པ་ལ་སོགས་པའི་ཁྲིད་ཚུལ་བསྟན་ནས། ཐོས་པ་ཁ་ཕྱིར་བལྟས་ཀྱིས་སྒྲ་སྤྱི་ཙམ་ལ་མ་སོང་བར་རྒྱུད་ལ་ཕན་ཐོགས་པའི་ཐབས་སུ་འགྱུར་ངེས་པ་ཞིག་མཛོད། ཁྱིམ་པའི་རིགས་ཀྱང་དུས་བཟང་ལ་བསྙེན་གནས་སྨྱུང་གནས་སོགས་ཀྱི་བསླབ་པ་ལ་འགོད་པ་དང་། རྒྱུན་དུ་དཀོན་མཆོག་གི་རྟེན་ལ་མཆོད་པ་ཕྱག་སྐོར། དམིགས་བརྩེ་མ་དང་རིགས་གསུམ་མགོན་པོ། སྒྲོལ་མའི་གཟུངས་ལ་སོགས་པའི་ངག་བཟླས་ལ་བརྩོན་པ། འདུལ་ལུང་གི་གླེང་གཞི་དང་། མཛངས་བླུན་སོགས་ལས་འབྲས་ཀྱི་བྱུང་བ་རྣམས་བཤད་ནས། གཙོ་བོར་དཀར་ཆོས་ཐམས་ཅད་ཀྱི་རྩ་བ་དཀོན་མཆོག་དང་ལས་འབྲས་ལ་དད་པའི་དད་པ་བརྟན་པོར་མི་ཉམས་གོང་འཕེལ་དུ་འགྲོ་བའི་ཐབས་ཀྱིས་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ལ་འགོད་པ་སོགས་བསྟན་པ་དང་འགྲོ་བ་ལ་ཕན་པའི་བྱ་བ་བཟང་བོ་དོན་དང་ལྡན་པ་ལ་ནན་ཏན་གྱིས་འབད་ཚུལ་ཞེས་དང་། ཚིགས་སུ་བཅད་པའི་ཞལ་གདམས་ནི། སྐྱབས་དུས་གསུམ་རྒྱལ་བ་མ་ལུས་པ། དང་ཐབས་མེད་རྡོ་རྗེ་འཛིན་པའི་གཟུགས། དོན་སྐུ་བཞིའི་མངའ་བདག་བླ་མ་རྗེ། ཡི་གསོལ་བ་འདེབས་སོ་བྱིན་གྱིས་རློབས། ཁྱོད་སྔོན་བསགས་ལེགས་བྱས་རྒྱ་མཚོ་ལས། རྟེན་དལ་འབྱོར་ནོར་བུ་ལེགས་རྩེར་སོན། བཀའ་མདོ་རྒྱུད་གདམས་པའི་བྱི་དོར་གྱིས། སེམས་རང་འོད་གསལ་བ་ཁོང་ནས་འབྱིན། རང་རྟོགས་ཟིན་གནས་ལ་ཐ་མལ་གྱི། ཚིག་སྐམ་པའི་གསོལ་འདེབས་མ་དགོས་ཀྱང་། ཡིད་དང་བའི་བསྐུལ་བའི་འཕྲིན་ལན་དུ། གཏམ་འདི་སྐད་མ་ལ་སྙན་གསོན་ཅིག། སྔོན་འཁོར་བར་དེ་ཙམ་འཁྱམས་འཁྱམས་ནས། གཞན་ཕན་བདེ་ལྟ་ཞོག་རང་ལ་ཡང་། རྡུལ་ཕྲ་མོའི་ཆ་ཡིས་ཕན་པ་ཙམ། དང་སྔོན་ཆད་གྲུབ་པ་ཅང་གདའ་ལམ། ད་ཆོས་ལྡན་མི་ཡི་ལུས་སུ་གྲུབ། ཟབ་རྒྱ་ཆེར་གདམས་པ་སྡེ་སྣོད་གསུམ། ཐོས་བསམ་པའི་རྟོག་གེའི་གནས་སྐབས་འདིར། དོན་རྩེ་གཅིག་སྒྲུབ་ལ་ནན་ཏན་མཛོད། མཆོག་ཐུན་མོང་དངོས་གྲུབ་མ་ལུས་པ། ཡུལ་གང་གསུམ་གཙོ་བོའི་ནོར་བུ་སྟེ། སྐྱབས་བླ་མ་མཆོག་གསུམ་ཡིན་པས་ན། མོས་གུས་ཀྱི་གསོལ་འདེབས་ནན་ཏན་མཛོད། དུས་དེ་རིང་ཉི་མ་མ་ནུབ་གོང་། ཁོང་འཆི་བདག་རྒྱལ་པོའི་ཆད་ལས་ཀྱིས། སྲོག་དབུགས་འདི་མི་གཅོད་གདེང་མེད་པས། ཁྱེད་འཆི་བ་འདི་ལ་བག་ཟོན་མཛོད། གཉེན་འཁོར་གཡོག་ལོངས་སྤྱོད་ཐམས་ཅད་ཀྱིས། འཕྲལ་རང་སེམས་བདེ་བའི་གོ་སྐབས་ཀྱིས། སྲིད་ཞེན་གྱི་འཆི་ཁར་འཆིང་བས་ན། ཁྱེད་འདོད་ཡོན་འདི་ལ་དགྲ་རུ་བལྟས། ཟས་གོས་ཀྱིས་ཕན་པའི་རྐྱང་རྐྱང་ཀྱང་། སྐད་ཅིག་བཞིན་མི་སྡུག་འགྱུར་བ་སྟོན། རྫས་ངན་གྱིས་གང་བའི་རྐྱལ་པ་བཞིན། ཁྱོད་རང་ལུས་འདི་ལ་ཁུར་དུ་བལྟས། སྔོན་དེ་ཙམ་མྱོང་བའི་སྡུག་བསྔལ་ཀུན། ཟག་བཅས་ཀྱི་ཕུང་པོ་བདེ་ལས་བྱུང་། ད་སྡུག་ལ་རྒྱན་དུ་མ་ལྟ་བར། ཁྱོད་ཕུར་ན་འདི་དང་རྒྱབ་ཀྱིས་མཛོད། ལྷ་ཚངས་དབང་སྲིད་རྩེར་ཕྱིན་ནས་ཀྱང་། ལས་ཉོན་གྱིས་རང་རྒྱུད་བཅིངས་བཞིན་དུ། མནར་མེད་ཀྱི་མེ་ནང་ལྟུང་བས་ན། གནས་ཁམས་གསུམ་འདི་ལ་སྐྱོ་བར་མཛོད། རང་ལུས་སེམས་གདུང་བས་མནར་བའི་ཚེ། ཁོང་དེ་འདྲའི་འགྲོ་ལ་སྙིང་རྗེ་སྐྱེད། འགྲོ་ཀུན་གྱི་སྡུག་བསྔལ་ཚུར་བླངས་ནས། གཞན་དགའ་བདེས་ཚིམ་པའི་གཏོང་ལེན་འབྱུང་། སྔོན་སེམས་ཅན་རྣམས་ཀྱིས་བདག་གི་ཕྱིར། སྲོག་ཡལ་བར་བོར་བའི་གྲངས་ཙམ་ཡང་། དཔག་མི་ནུས་དྲིན་གྱིས་བསྐྱངས་པས་ན། ཡོངས་ཕ་མའི་དྲིན་ལན་སེམས་ལ་ཆོངས། དོན་བླང་དོར་མཐོང་བའི་མིག་དང་བྲལ། གནས་ངན་སོང་གཡང་ཁར་གོམ་འགྲོས་འཆོར། ལས་ཉོན་མོངས་སྒྲོག་པས་དམ་དུ་བཅིངས། མ་ཉམ་ཐག་འགྲོ་ལ་སྙིང་རྗེ་སྒོམ། གནས་འཁོར་བ་སྟོང་མིན་དེ་སྲིད་དུ། ལྷུན་གྲུབ་ཀྱི་གཞན་དོན་རྒྱུན་ཆད་མེད། རང་བདེ་བ་མཐར་ཕྱིན་སངས་རྒྱས་ལ། དུས་མྱུར་དུ་རེ་བའི་དོན་གཉེར་མཛོད། འཁོར་འདས་ཀྱི་ཆོས་ཅན་མ་ལུས་པ། རང་རྟོག་པས་བཅོས་པའི་སྒྱུ་མ་ལ། དོན་བདེན་པར་བཟུང་ན་བསླུ་བའི་ཕྱིར། འཁྲུལ་སྣང་ལ་མ་ཞེན་སྟོང་པར་བལྟས། ཉིང་འཁྲུལ་གྱི་རྨི་ལམ་མི་བདེན་ཡང་། སེམས་དགའ་སྡུག་སྐྱེད་པའི་ནུས་པ་བཞིན། ལྟོས་གྲུབ་ཀྱི་རྟེན་འབྲེལ་མི་བསླུ་བས། ལས་རྒྱུ་འབྲས་བླང་དོར་ཟབ་པར་མཛོད། ལུས་སྣང་སྟོང་ལྷ་སྐུ་སྒྱུ་མ་བཞིན། གནས་གར་སྡོད་རང་སྣང་གཞལ་ཡས་ཁང་། སྒྲ་གང་གྲགས་གསང་སྔགས་དར་དར་ལ། གཡེང་མེད་ཀྱི་དྲན་པ་རྒྱུན་དུ་སྟོན། སྙིང་དབུས་ཀྱི་མི་ཤིགས་རླུང་སེམས་དེ། སྐྱབས་ཀུན་འདུས་ངོ་བོར་གསོལ་བཏབ་སྟེ། ཅི་ཟ་དང་ཅི་འཐུང་བདུད་རྩིར་སྟོབ། ཚོགས་འཁོར་ལོའི་ལོངས་སྤྱོད་བྱེད་མེད་རོལ། མཐར་བེམ་རིག་འབྲལ་བར་ཕྱོགས་པའི་ཚེ། ཐིམ་རིམ་གྱི་རྟགས་རྣམས་ངོས་བཟུང་སྟེ། སྔར་འདྲིས་ཀྱི་གྲོགས་དང་འཕྲད་པ་བཞིན། གཞན་འཆི་བ་འོད་གསལ་ཟིན་པར་མཛོད། འཕྲང་ཉམ་ང་བར་དོར་འགྲིམ་པ་ན། རང་གཅིག་པུ་ལས་གཞན་གྲོགས་མེད་ཕྱིར། དུས་ད་ལྟ་ལྷ་དང་བླ་མ་ལ། ལམ་བདེ་བར་འགྲོ་བའི་སྐྱེལ་མ་བྱས། ལར་སྐྱེ་འཆི་བར་དོ་གང་ལ་ཡང་། དུས་ད་ལྟའི་བག་ཆགས་གཙོ་ཆེ་བས། དེ་སྦྱོང་བྱེད་བསྐྱེད་རྫོགས་རྣལ་འབྱོར་གྱིས། སྐྱབས་སྐུ་གསུམ་རང་ངོ་ཤེས་པར་མཛོད། དུས་རྟག་ཏུ་རང་གི་སྒོ་གསུམ་ལ། ཚུལ་ཇི་ལྟར་འདུག་སྙམ་རྟོག་དཔྱོད་ངེས། སེམས་ཁོང་ན་འདུལ་བའི་དགེ་སྦྱོར་གྱིས། ཁྱེད་ཚེ་འཇུག་དོན་ལྡན་མཛད་པར་ཞུ། རང་དེ་ལྟར་དགེ་ལ་འབུངས་བཞིན་དུ། གཞན་དད་ལྡན་སྐྱེ་བོ་བགྲང་ཡས་ལ། རྣམ་དཀར་གྱི་ས་བོན་འདེབས་པའི་ཕྱིར། དེས་གཞན་དོན་སྤྱོད་པས་འདའ་བར་མཛོད། བདག་སྒོ་གསུམ་བྱ་བ་ཅི་བགྱིས་པ། བསྟན་འགྲོ་བ་ཡོངས་ལ་གནས་སྐབས་ཀུན། ཕན་རླབས་ཆེན་ཁོ་ནར་གྱུར་ཅིག་སྙམ། སྨོན་འདུན་གྱི་མཚམས་སྦྱོར་རྒྱུན་དུ་མཛོད། དགེ་འདི་ཡིས་བློ་བཟང་གྲགས་བསྟན་མཆོག། ཕྱོགས་ཀུན་ཏུ་དར་ཞིང་རྒྱས་པ་དང་། མཁའ་མཉམ་སེམས་ཅན་མ་ལུས་པ། དཔལ་སྐུ་གསུམ་གོ་འཕང་ཐོབ་གྱུར་ཅིག་ཅེས་པ་རྣམས་གནང་ངོ་། དེ་ནས་འབྲས་སྤུངས་སྔགས་པ་བླ་ཟུར་བློ་བཟང་ཆོས་འཕེལ་གྱིས་གསོལ་བ་བཏབ་ནས། འབྲས་སྤུངས་འདུ་ཁང་ཆེན་མོར་སྡེ་སྣོད་འཛིན་པ་སྟོང་ཕྲག་མང་བོ་ལ་ཟླ་བ་ཕྱེད་ལྷག་གཉིས་ཀྱི་བར་དུ་ལམ་རིམ་ཆེན་མོའི་བཤད་ལུང་རྒྱས་པར་སྩལ། དེ་ནས་རྒྱུད་སྟོད་ཚོགས་ཡོངས་ཀྱིས་གསོལ་བ་བཏབ་ནས། དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཡོངས་རྫོགས་ཀྱི་སྟེང་དུ་གཞན་མང་བོ་དང་བཅས་དགེ་འདུན་1500་སྐོར་ལ་དཔལ་གསང་བ་འདུས་པའི་དབང་བཞི་སྟ་གོན་དང་བཅས་པ་རྒྱས་པར་སྩལ། དེ་ནས་དད་ལྡན་30་སྐོར་ཞིག་ལ་འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་དང་། འཇིགས་བྱེད་སྔགས་བཏུ་དང་། སྒྲོལ་མ་21་གི་རྗེས་གནང་སོགས་རྗེས་གནང་མང་དུ་སྩལ། དེ་ནས་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་པའི་བསྟན་པ་ནམ་ཡང་མི་ནུབ་པར་ཡུན་རིང་དུ་གནས་པའི་ཕྱིར་དང་། རྗེ་བདག་ཉིད་ཆེན་པོས་སྐུ་དང་སྲོག་ལ་ཡང་མ་གཟིགས་པར་དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས་བསྒྲུབས་པའི་བསྟན་པའི་སྙིང་པོ་མཐར་ཐུག་པ་འདི་ཆེས་ཆེར་འཕེལ་བར་བྱ་བའི་ཕྱིར། ཕོ་བྲང་ཆེན་པོ་པོ་ཏཱ་ལར་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གསང་བདེ་འཇིགས་གསུམ་གྱི་བློས་བསླངས་བརྒྱད་དང་། གྲུབ་ཆེན་གྱི་དགོངས་པ་རྒྱལ་བ་ཙོང་ཁ་པ་ཆེན་པོས་གསལ་བར་མཛད་པ་ཇི་བཞིན་དུ་གསར་བཞེངས་མཛད་དེ། ཇི་སྲིད་རྒྱལ་བསྟན་ནམ་གནས་ཀྱི་བར་དུ་ནམ་ཡང་མི་ཉམས་པའི་མཆོད་པའི་རྒྱུན་དང་། བདེ་གསང་འཇིགས་གསུམ་གྱི་མཆོད་རྒྱུན་འཛུགས་པ་མཛད། ཚ་ཀི་ནོར་མོང་ཧན་གྱིས་གསོལ་བ་བཏབ་ནས། དགེ་འདུན་1700་སྐོར་ལ་རྡོ་རྗེ་ཕྲེང་བའི་དབང་དང་། ཕྱག་རྡོར་འཁོར་ཆེན་གྱི་དབང་བཅས་བསྩལ། དེ་ནས་པཎ་ཆེན་མཆོག་གི་སྤྲུལ་བའི་སྐུ་དབུས་སུ་ཕེབས་ནས། རྒྱལ་བ་མཆོག་ལ་དགེ་ཚུལ་གྱི་སྡོམ་པ་ཞུ་བར་མཛད་པ་ན། རྒྱལ་བ་མཆོག་འདིས་ལྷ་ལྡན་དུ་ཆིབས་བསྐྱོད་ནས། ས་ག་ཟླ་བའི་ཚེས་15འི་ཉིན་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་རྗེ་འདིས་མཁན་སློབ་སྦྲགས་མ་མཛད། དགེ་འདུན་གྲངས་ཚང་བའི་དབུས་སུ་དགེ་ཚུལ་གྱི་སྡོམ་པ་ཕུལ་ཏེ། ཐུབ་པའི་རྒྱལ་ཚབ་མཆོག་ཏུ་མངའ་གསོལ། དེ་ནས་པཎ་ཆེན་མཆོག་གི་སྤྲུལ་བའི་སྐུ་བློ་བཟང་དཔལ་ལྡན་ཡེ་ཤེས་ཀྱིས་རྗེ་འདི་ལ་མདོ་སྔགས་ཀྱི་ཆོས་མང་དུ་གསན་ཞིང་། སླར་རིམ་གྱིས་མདོ་སྔགས་ཀྱི་མན་ངག་ཡོངས་སུ་རྫོགས་པ་གནང་དགོས་པར་གསོལ་བ་བཏབ་པ་ན། རྒྱལ་བ་མཆོག་འདིས་ཀྱང་ཐུགས་དགྱེས་པ་ཆེན་པོས་ཞལ་གྱིས་བཞེས་ཤིང་། རྗེ་རིན་པོ་ཆེའི་རྣམ་ཐར་ལྟར་གཞུང་ལུགས་རྣམས་ལ་གསན་སྦྱོང་གཏིང་ཕྱིན་པ་ཞིག་མཛད་པ་དང་། དེ་ནས་མདོ་སྔགས་ཀྱི་མན་ངག་མཐའ་དག་ལེགས་པར་གསན་ནས་ཐུགས་ཉམས་སུ་བཞེས། དེ་ནས་མཐའ་དབུས་སྐྱེ་འགྲོ་ཡོངས་ལ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བའི་ཐུགས་བསྐྱེད་མཛད་དགོས་ཞེས་ཞལ་ཏ་ནན་ཏན་ཞུ་བར་མཛད། པཎ་ཆེན་མཆོག་གི་སྤྲུལ་བའི་སྐུ་རིན་པོ་ཆེས་ཀྱང་རྒྱལ་བ་མཆོག་གི་བཀའ་ཇི་ལྟར་གནང་བ་ལྟར་ཞུ་ཞིང་། སླར་མི་རིང་བར་མདོ་སྔགས་ཀྱི་ཆོས་མཐའ་དག་གནང་དགོས་པར་གསོལ་བ་ཤུགས་དྲག་ཏུ་འདེབས་པར་མཛད་དོ།